དེ་རིང་ང་ཚོ་གླེང་མོལ་གྱི་ལས་རིམ་འདིའི་ནང་ལ་ཡ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཕྱི་ཟླ་7་པའི་ཚེས་པ་21 22 23་ཉིན་གྲངས་གསུམ་གྱི་རིང་ལ་ཡ་བོད་ཀྱི་རྒྱལ་ས་ལྷ་ས་དང་ཀོང་པོ་ཉིང་ཁྲི་ས་ཁུལ་ཁག་ཅིག་ནང་ལོགས་ལ་ཡ་དུ་ལྟ་སྐོར་ལ་ཡ་འབྱོར་བའི་གནས་ཚུལ་བྱུང་བསྡད་ཡོད་རེད། འདི་དང་འབྲེལ་བྱས་ཨ་ནི་བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་གི་སྲིད་བྱུས་དང་ལྷག་པར་དུ་ཞི་ཅིན་ཕིང་གིས་ཨ་ནི་བོད་ལ་ལྟ་ཕྱོགས་འཛིན་སྟངས་འདི་ཐོག་ལ་ཡ་བཀའ་མོལ་ཞུ་གི་ཡིན། དེ་རིང་ང་ཚོ་ལས་རིམ་འདི་ཐོག་ལ་ཡ། བོད་དང་རྒྱ་ནག་གི་གནད་དོན་ཐོག་ལ་ཡ་དབྱེ་ཞིབ་གནང་མཁན་ཀུན་དགའ་བཀྲ་ཤིས་ལགས་དང་། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཕན་ཐོགས་ལགས་གདན་འདྲེན་ཞུས་བྱས་ང་ཚོ་བཀའ་མོལ་ཞུ་ཡ་ཡིན། ཀུན་དགའ་ལགས། ད་རེས་རྒྱ་ནག་གཞུང་གི་འཆར་གཞི་དང་གསལ་བསྒྲགས་དེ་འདྲའི་སྔོན་བརྡ་གང་ཡང་མེད་པ་ལ་ཞི་ཅིན་ཕིང་བོད་ནང་འབྱོར་ཡ་འདི་གནས་ཚུལ་འདི་ལ་ཡ་དཔྱད་པ་ཞིག་གནང་བ་ཡིན་ན། གནས་ཚུལ་འདི་ག་འདྲ་འདྲ་པོ་ཞིག་གཟིགས་ཀྱི་ཡོད་འགྲོ་ལོ། 2011་ལོ་དེ་དུས་ཁོ་རང་རྒྱལ་ཁབ་ཀྱི་སྲིད་འཛིན་གཞོན་པ་རེད། ཨ་ནི་རྒྱ་ནག་དབུས་གཞུང་ཀྲུང་དབྱང་སྐུ་ཚབ་ཚོགས་པའི་ཚོགས་གཙོ་བྱས་སླེབས་རེད། ཨ་ནི་ད་རེས་ཁོ་རང་ད་གང་ལྟར་ཏང་སྲིད་དམག་གསུམ་གྱི་དབང་ཆ་ཡོངས་རྫོགས་ཟིན་ནས་ཨ་ནི་བོད་ཀྱི་ས་ཁུལ་ལ་གོམ་པ་རྒྱག་དུས་ངས་བརྩིས་ན་ད་རེས་ཐེངས་མ་གཉིས་པ་རེད། ཐེངས་མ་དང་པོ་དེ་ཁ་སང་ང་ཚོ་བོད་ཀྱི་ས་ཆ་སྤྱི་ཟླ་6་པའི་ནང་ལ་ཁོ་རང་མཚོ་སྔོན་ལ་ཕྱིན་ཡོད་རེད། ད་རེས་དེར་སླེབས་ཡོད་རེད། ད་དེ་ཡིན་དུས་ཞི་ཅིན་ཕིང་གིས་སླེབས་ནས་ཉི་མ་གཉིས་ཀྱི་རྗེས་ལ་མ་གཏོགས་གཞུང་འབྲེལ་གྱི་ཞི་ཅིན་ཕིང་གིས་ག་རེ་བཤད་པ་རེད་ཟེར་གནས་ཚུལ་འདི་གཞུང་འབྲེལ་དྲ་རྒྱའི་ཚེས་པ་23་གྱི་ཨ་ནི་ཉིན་དཀར་ལ་མ་གཏོགས་བཏོན་ཡོད་མ་རེད། བྱས་ཙང་དེའི་སྔོན་ལ་ཐོན་བསྡད་པ་དེ་གའི་གང་གི་ལོག་དེ་ཁ་སང་སྒེར་པས་བརྒྱབ་པའི་ཨ་ནི་བརྙན་ཐུང་དེ་འདྲ་ནང་ལ་དེ་ཡིན་དུས་འདི་ཆ་ཚང་ཞིག་མཐོང་ཐུབ་ཡོད་མ་རེད། ད་ཞི་ཅིན་ཕིང་གིས་བཤད་པའི་སྐད་ཆ་དེ་ངས་ཁ་སང་ལས་རིམ་དང་དེ་འདྲའི་སྒང་ལ་ཞུ་རྒྱུ་བྱུང་། ད་ཡོང་རྒྱུ་བསྡད་པའི་ཟླ་བ་ཁ་ཤས་ཅིག་ནང་ལོགས་ལ་མ་འོངས་པ་ལ་ཞི་ཅིན་ཕིང་གིས་བཤད་པ་དེ་ད་བོད་ས་ཁུལ་ཡོངས་རྫོགས་ལ་ཡང་སློབ་སྦྱོང་བྱས་འདུག་དེ་ཏག་ཏག་རེད། ཁ་སང་ནས་སློབ་སྦྱོང་འགོ་ཚུགས་ཚར་ཤག་འོ་ད་དེའི་ནང་དོན་ལ་བལྟས་པ་ཡིན་ན་ད་ལྟའི་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་དེ་ག་འདྲ་རེད་ཟེར་ད་སྐད་ཆ་དེའི་སྒང་ལ་བབས་ཀྱི་ཡོད་རེད་པ། བྱས་ཙང་འདི་ང་རའི་ལྟ་སྟངས་བྱས་པ་ཡིན་ན་ད་ལྟའི་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་དེ་བསམ་བློ་བཏང་སྟངས་གཞི་རྩའི་རྨང་གཞི་དེ་ག་རེ་རེད་ཟེར་ན། ད་བོད་ཀྱི་དཔལ་འབྱོར་དང་འཛུགས་སྐྲུན་དེ་ཡར་རྒྱས་བཏང་། ཨ་ནི་མི་མང་གི་འཚོ་བ་དེ་ཡར་རྒྱས་ཕྱིན་པ་ཡིན་ན་ཨ་ནི་བོད་ཀྱི་དཀའ་ངལ་སེལ་རེད་གསུངས་པ་ཞིག་ངོས་འཛིན་བྱེད་ཀྱི་འདུག་ཨ། འདི་རྦད་དེ་ཁོང་ཚོས་ནོར་གྱི་ཡོད་རེད། འདི་ནོར་བ་འདི་ག་རེ་རེད་ཟེར་ན་འདས་པའི་ལོ་70་ཐམ་པའི་ནང་ལ་ཡང་ར་སྤྲོད་ཡོང་གི་རེད། 1949་ནས་བརྩིས་པ་ཡིན་ན། ད་ལྟའི་བོད་ཀྱི་གནད་དོན་འདི་གནད་འགག་ཆེ་ཤོས་འདི་དཔལ་འབྱོར་དང་མི་མང་གི་འཚོ་བ་གནད་དོན་མ་རེད། ག་རེ་ཟེར་ན་གཞིས་ལུས་རྒྱ་ཆེའི་མི་མང་གིས་བོད་ནང་གི་གཞི་རྩའི་རང་དབང་དང་། ཆབ་སྲིད་ཀྱི་རང་དབང་། སྨྲ་བརྗོད་རང་དབང་། ཆོས་དད་རང་དབང་། ལྷག་པར་དུ་སྲིད་ཇུས་གཏན་འབེབས་བྱས་པའི་བརྒྱུད་རིམ་ནང་ལོགས་ལ་བོད་ཞུགས་ཡ་ཡོད་རེད། བྱས་ཙང་དཀའ་ངལ་ཆེ་ཤོས་འདི་ད་ལྟ་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་ཇུས་འདི་བསམ་བློ་བཏང་སྟངས་དང་ཁ་ཕྱོགས་འདི་གཞི་རྩའི་ནོར་བ་སོང་ཙང་ཨ་ནི་བོད་ནང་གི་གནད་དོན་ཁྱོན་ནས་ཐག་ཆོད་འདུག་བོད་ནང་ལ་གནད་དོན་མེད་པའི་བཟོ་འདྲ་བརྩི་གི་ཡོད་རེད་པ། བྱས་ཙང་འདི་འདྲའི་རྒྱུ་མཚན་ལ་བརྟེན་ནས་ཞི་ཅིན་ཕིང་ད་རེས་ཡོང་དུས་དེ་འདྲའི་གསང་བ་བྱེད་དགོས་ཡ་ག་རེ་ཡོད་རེད། གལ་སྲིད་ཁོ་རང་ཚོས་བཤད་པའི་ནང་ཁ་ཅིག་གི་མི་མང་གིས་དངོས་གནས་གུང་ཁྲན་ཏང་ལ་ཡང་དགའ་པོ་ཡོད་པ་ཡིན་ན། འདི་འདྲས་ཀྱི་གསང་བ་ཤུགས་ཆེན་པོ་དང་འདི་བྱེད་དགོས་དགའ་པོའི་རྣམ་པ་འདི་ད་བོད་ཡོངས་རྫོགས་ལ་མཐོང་བཅུག་དགོས་པ་རེད་དེ། ད་རེས་དམ་དྲག་ཆེན་པོ་ཞེ་པོ་ཅིག་ངང་ནས་འགྲོ་ཡོང་དུས་འདི་གས་ཀྱི་མི་འདི་གས་ཀྱི་རྣམ་འགྱུར་བསྟན་སྟངས་དང་དེ་ཚོ་སྔོན་ནས་ཁོ་གྲ་སྒྲིག་བྱེད་ཀྱི་ཡོད་རེད། ང་ཚོས་ཚོད་དཔག་ཞིག་བྱེད་ཐུབ་ཀྱི་རེད། བྱས་ཙང་འདི་འདྲ་ཡིན་དུས་སྲིད་ཇུས་ངོ་མ་འདི་ཨ་ནི་ག་རེ་ཟེར་ན་དཔལ་འབྱོར་ལྷུག་གཏོང་བྱས། ཆབ་སྲིད་དམ་པོ་བྱས། ཨ་ནི་བོད་ནང་འཛུགས་སྐྲུན་བྱས་ན་ཨ་ནི་བོད་ཀྱི་གནད་དོན་དེ་བརླག་འགྲོ་གི་ཡོད་གསུངས་ད་འདི་བྱེད་ཀྱི་ཡོད་པ་ཅིག་ང་རས་འདི་ནང་མཐོང་ཐུབ། ལགས་སོ། ད་ལྟ་འདི་ཀོང་པོ་ཉིང་ཁྲི་ལ་ཡ་ད་རེས་སྔོན་མ་2011་གི་སྤྱི་ཟླ་7་པའི་ནང་ལ་ཡ་ལྷ་ས་ལ་ཡ་དངོས་དང་པོ་འབྱོར་འདུག་ག་ད་ད་རེས་ཀོང་པོ་ཉིང་ཁྲི་ལ་ཡ་དངོས་དང་པོ་འབྱོར་ཡ་གི་འདི་རྒྱབ་ལྗོངས་ལ་རྒྱུ་མཚན་ག་རེ་ཡོད་ན། ཁ་ཅིག་གིས་འདི་རྒྱ་གར་དང་ས་མཚམས་ཁེལ་སའི་གི་ས་ཚིགས་ཅིག་གི་ཐོག་ནས་ཡང་འདི་དམག་དོན་གྱི་ཐབས་ཇུས་དང་གནད་འགག་ཅིག་ཡོད་རེད་གསུང་གི་འདུག་འདི་ག་འདྲ་ཡིན་ན་ལགས། ད་དེ་དེ་འདྲས་རེད་བསམ་གི། ད་དང་པོ་གཉིས་པ་དེ་གལ་ཆེན་པོ་མ་རེད། སྔོན་མ་དང་པོ་ལྷ་སར་འབྱོར་བ་རེད། གཉིས་པ་དེ་ཀོང་པོར་འབྱོར་བ་རེད། ད་རེས་དང་པོ་ཀོང་པོར་འབྱོར་བ་རེད། གཉིས་པ་དེ་ལྷ་སར་འབྱོར་བ་རེད། ད་གང་ལྟར་རྒྱ་ནག་གི་འགོ་ཁྲིད་ཡིན་ནའི་གང་ལྟར་བོད་ལ་ཡང་གནམ་གྲུའི་ནང་ལ་ཡོང་བ་ཡིན་ན་ཡོང་ས་ས་ཆ་དེ་གཉིས་རེད། ཡང་མིན་ན་ཀོང་པོའི་ད་ལྟ་ཉིང་ཁྲི་སྨིན་གླིང་གི་གནམ་ཐང་ལ་ཡོང་དགོས་ཀྱི་ཡོད་རེད། ཡང་མིན་ན་ལྷོ་ཁ་གོང་དཀར་གནམ་ཐང་ལ་ཡོང་དགོས། དང་པོ་དེ་གཉིས་གཉིས་རང་རེད། བྱས་ཙང་སྔོན་ལ་ལྷ་ས་བདམས་དང་མི་གི་བདམས་དེ་ཁྱད་པར་ཟེར་ཡོད་མ་རེད་དེ། ད་རེས་ཀོང་པོར་འགྲོ་ཡག་ཁོ་རང་གནད་དོན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། མི་གི་ནང་ལ་ད་གནས་ཚུལ་ཐོན་ཚར་བའི་རྗེས་ལ་ད་རེས་ཀོང་པོའི་ནང་ལ་མང་ཆེ་དེ་ག་རེ་ཟེར་ན། མ་འོངས་པའི་ཨ་ནི་ཉིང་ཁྲི་གྲོང་ཁྱེར་འཛུགས་སྐྲུན་སྐོར་ལ་ཡང་ཨ་ནི་ཁོ་རང་གི་ལྟ་སྐོར་བྱས་འདུག་ཨ་གཅིག་ཨ་ནི་གཉིས་ནས་ག་རེ་ཟེར་ཉིང་ཁྲི་ནས་ལྷ་སའི་རི་ལི་ལྕགས་ལམ་དང་། ཨ་ནི་ལྷག་པར་དུ་ག་རེ་ཟེར་ན་མཚོ་བོད་ལྕགས་ལམ་གྱི་གནད་འགག་ཆགས་སའི་ས་ཆ་དང་། ད་ག་ནང་ལྟར་གྱི་ཀོང་པོ་ཉིང་ཁྲིའི་མ་འོངས་འཛུགས་སྐྲུན་གྱི་ལས་གྲྭ་ཟེར་མི་ག་འདི་འབྱོར་རེད། ང་ཚོ་འདི་འདྲའི་ག་རེ་ཤིང་གི་བཟོ་ལྟ་ལས་བཟོས་བྱས་མ་འོངས་པ་འཛུགས་སྐྲུན་འདི་འདྲས་བཟོ་ས་ཡིན་ཟེར་ཡ་འདི་ཡོད་རེད་པ། འོ་འདི་གས་ལ་ཡ་འགྲོ་ཡོང་དུས་ཙམ་པ་ལ་ཡ་ད་འདི་ནང་ནས་ཁོ་ཚོས་ལབ་ཡོད་མ་རེད་དེ། གནད་འགག་གཅིག་ག་རེ་ཆགས་ཡོད་རེད་ཟེར་ན། ཀོང་པོ་དེའི་ནང་ནས་རྫ་ཡུལ་རྫོང་དེ་ཨ་ནི་ག་རེ་ཟེར་ན་རྒྱ་གར་དང་ས་མཚམས་ཆགས་ཡོད་རེད། བྱས་ཙང་རྒྱ་གར་དང་ས་མཚམས་འདི་འཕགས་བོད་ས་མཚམས་ཟེར་ཏེ་བོད་དང་རྒྱ་གར་ས་མཚམས་འདི་ཀོང་པོ་ཙམ་མ་རེད། ཐག་རིང་པོ་ཞེ་པོ་ཅིག་ཡོད་རེད་པ། བྱས་ཙང་འདི་ཡིན་དུས་ད་ལྟའི་རི་ལིའི་ལྕགས་ལམ་བཟོ་ཡག་རེད། ཨ་ནི་ད་ག་ནང་ལྟར་གྱི་གནམ་ཐང་བཟོ་ཡག་དེ་ཚོ་ཧོབ་སྟེ་བལྟས་པ་ཡིན་ན། ཨ་ནི་ཅིག་ག་རེ་ཟེར་དགོས་རེད། འཛུགས་སྐྲུན་གྱི་བཟོ་འདྲ་ཞོར་དེ་འདི་ཕུགས་ནས་ཨ་ནི་དམག་དོན་གྱི་འཐབ་ཇུས་ཐོག་ནས་བསམ་བློ་གཏིང་ཟབ་བཏང་གི་ཡོད་རེད། ད་ད་ལྟ་ག་རེ་ཟེར་ན་ཉིང་ཁྲི་དང་དེ་ལྷ་ས་བར་དུ་རི་ལི་དེ་ཉེ་ཆར་ཕྱིན་པའི་རྗེས་ལ་ཡ་ཨ་ནི་དེ་ནས་ས་ཆ་གཞན་དག་ལ་ཕྱིན་པ་ཡིན་ན་ཆུ་ཚོད་13་14་དེ་འདྲ་ཉུང་དུ་འགྲོ་གི་ཡོད་པ་དེ་འདྲ་ཉམས་ཞིབ་དེ་འདྲ་གསུང་གི་འདུག་ཨ། བྱས་ཙང་དེ་ཡིན་དུས་ད་དེ་ཤག་སྐད་ཆ་གོ་བདེ་པོ་རང་བཤད་པ་ཡིན་ན་དེ་གས་བཟོས་ཀྱང་མ་འོངས་པ་ལ་གལ་སྲིད་རྒྱ་དཀར་ནག་བར་དུ་ལ་ཛ་དྲག་གནས་ཚུལ་བྱུང་བ་ཡིན་ན་ད་གོ་ལག་དབོར་དགོས་རེད། རྒྱབ་ལྗོངས་ཅ་ལག་མང་པོ་ཞིག་དབོར་དགོས་རེད་པ། དེ་གས་དུས་ཚོད་ཐུང་ཐུང་ནང་ལ་དབོར་ཐུབ་ཡག་གི་ད་དེ་འདྲས་ཀྱི་བསམ་བློ་གཏོང་གི་ཡོད་རེད་ཟེར་གི་ལ། དེའི་ཐོག་ལ་ཡང་ཏན་ཏན་གྱི་རྒྱུ་མཚན་ཡོད་རེད། ཨ་ནི་ད་རེས་འདིའི་ནང་ནས་ག་རེ་ཟེར་ན་ལྷག་པར་དུ་ད་ལྟ་འདི་གཙང་པོ་གཅིག་ལ་ཕྱིན་འདུག་ཨ། དེའི་གཙང་པོ་དེ་ཡར་ཀླུང་གཙང་པོ་དང་མཐུད་བྱས་མ་འོངས་པར་གནད་འགག་ཆེན་པོ་ཆགས་ཡོད། ད་ལྟ་རྒྱ་ནག་གིས་ཨ་ནི་བོད་ཀྱི་ནང་ལོགས་ལ་ཡང་ག་རེ་ཟེར་ཅིག་གློག་ཁང་མང་པོ་བཟོ་གི་ཡོད་རེད་པ། གློག་ཁང་མང་པོ་བཟོ་ཡག་དེ་ཚོ་གང་གི་ལོག་དེ་ད་མ་འོངས་པ་ཅིག་དམག་དོན་གྱི་ཆ་ནས་ཡིན་ནའི་རེད། འགྲིམ་འགྲུལ་གྱི་ཆ་ནས་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ལས་གནད་འགག་ཆེ་ཤོས་འདི་གློག་དེ་མེད་དུ་མི་རུང་བ་རེད། ནུས་པའི་འབྱུང་ཁུངས་དེ། དེ་འདྲ་ཡིན་དུས་དེ་ཚོ་གང་གི་ལོག་དེ་མ་འོངས་པ་གློག་ཁང་འཛུགས་སྐྲུན་བྱས་ད་ཚང་མ་འབྲེལ་བ་ཆགས་ཡོང་དུས་ད་རེས་འདིའི་ཐོག་ལ་ཡང་གསར་འགྱུར་ནང་བལྟས་བསྡད་པ་ཡིན་ན་རྒྱ་གར་གྱི་མཁས་པ་དང་རྒྱ་གར་གཞུང་གིས་དོ་སྣང་གནང་ཡ་གནང་གི་ལ་དམིགས་བསལ་གྱི་དོ་སྣང་གནང་དགོས་ཆགས་ཡོད། ཞི་ཅིན་ཕིང་སླེབས་ཀྱི་ལྟ་སྐོར་བྱས་པ་དེ་གཅིག་རེད་པ། ཡིན་ནའི་དེའི་རྒྱབ་ལོགས་ལ་གནས་ཚུལ་ག་རེ་རེད་ད་ཆ་ཚང་ང་ཚོས་ཤེས་ཀྱི་མ་རེད་དེ། ད་རེས་ཀྱི་འདི་བྱས་པའི་ཐོག་ནས་ཨ་ནི་མ་འོངས་པ་ལ་ཡ་ད་རྒྱ་གར་ལ་ཡ་དམག་དོན་གྱི་འཐབ་ཇུས་ཀྱི་ཐོག་ནས་ཕུགས་རྒྱང་རིང་པོའི་ཐོག་ནས་བཤད་པ་ཡིན་ན་ད་རེས་ཀྱི་གནད་དོན་འདི་རྒྱ་གར་གཞུང་ལ་ཡ་སེམས་ཁྲལ་ཆེ་རུ་བཏང་ཡོད་རེད་བསམ། ད་ང་དེ་འདྲ་མཐོང་གི་ཡོད་རེད། དེ་ད་ལྟ་ཀུན་དགའ་ལགས། ལོ་ཁ་ཤས་གོང་ལ་ཡ་ཞི་ཅིན་ཕིང་ཤིན་ཅང་ནང་ལ་ཡ་ཡོང་པའི་སྐབས་ཀྱི་གནས་ཚུལ་དེ་དང་ད་རེས་བོད་ནང་ལ་ཡ་ལྷ་ས་ཁུལ་དང་ད་ལྟ་ཀོང་པོ་ལ་ཡ་འབྱོར་བའི་སྐབས་ཀྱི་གནས་སྟངས་དེ་ལ་བལྟས་པ་ཡིན་ན། ཡོང་སྟངས་དེ་མ་འདྲ་བ་ཅིག་དང་ཨ་ནི། སྲུང་བྱའི་ཐོག་ནས་རྣམ་པ་མངོན་གསལ་མེད་པ་ཅིག་ལྷ་ས་ནང་ཡོང་དུས་དམག་མི་དེ་ཚོ་ཞེ་དྲག་མངོན་གསལ་དོད་པོ་མེད་པ་ཅིག་སྒྲིག་ཆས་མེད་པའི་དམག་མི་མང་པོ་ཞིག་བཀྲམ་པ་ཡོད་ཀྱི་རེད་བ་ལོ། ད་དེ་ཡོད་ཡོད་པ་རེད་ཞིག་རེད། ཡིན་ནའི་དེ་འདྲས་ཀྱི་མངོན་གསལ་མེད་པའི་ཧེ་བག་འདི་བར་དུ་ལ་ཡང་དབྱེ་ཞིབ་ཞིག་གནང་པ་ཡིན་ན་ག་རེ་གཟིགས་ཡོད་ན་ལོ། དེ་འདི་རེད། ད་སྤྱིར་བཏང་ཞི་ཅིན་ཕིང་མ་སླེབས་གོང་ནས་ཡིན་ནའི་རེད། སྔོན་མ་ཡིན་ན་ད་དེ་ཤ་འདི་ཟེར་བ་རེད་བ། ཟས་ཟེར་གྱི་ཡོད་དངོས་རེད། ད་ད་ལྟ་ཞི་ཅིན་ཕིང་ཡོང་དུས་ཚང་མ་བསྡུ་གསོག་རྒྱབ། ནམ་རྒྱུན་ཡིན་ན་ལྷ་ས་སྟབས་འདི་འདྲ་རེད་བ་ལ། གསན་མཁན་ལ་ཡ་ཞུས་པ་ཡིན་ན་བར་སྐོར་ཟེར་ག་རེ་ཟེར་ན་ལྷ་ས་བོད་ཀྱི་རྒྱལ་ས་ལྷ་སའི་གྲོང་ཁྱེར་ནང་གི་ད་ལྟེ་གནས་ཅིག་ཆགས་ཡོད། ག་རེ་ཟེར་འདིའི་དབུས་དེ་ལ་ཡང་ལྷ་ལྡན་གཙུག་ལག་ཁང་ཅིག་ད་འདི་སྐོར་ར་རྒྱབ་ས་འདི་ལ་བར་སྐོར་ཟེར། ད་གང་ལྟར་ལྷ་ས་མཆོད་མཇལ་ཡོང་མཁན་ཡིན་ནའི་འདྲ། གནས་སྐོར་ཡོང་མཁན་ཡིན་ནའི་འདྲ། གང་ལྟར་ཡུལ་སྐོར་སྤྲོ་འཆམ་ཡིན་ནའི་ལས་བར་སྐོར་ནང་ལ་མ་སླེབས་པ་ཡིན་ན་ལྷ་ས་མ་སླེབས་པའི་བཟོ་འདྲ་བརྩི་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་བར་སྐོར་ནང་ལ་ནམ་རྒྱུན་ཡོད་པའི་འཛུལ་ཡོང་པའི་སྒང་ལ་ཡང་སྒོ་10་11་ཡོད་རེད། ད་ལྟ་ནང་དང་ཁ་སང་ནང་དང་སྟོང་པ་མ་རེད། ག་ས་ག་ནས་འཛུལ་ས་ཁ་ཤས་ཡོད་རེད། བར་སྐོར་ནང་འཛུལ་ཡོང་དུས་སྒོ་10་11་ཡོད་རེད། ཡར་འཛུལ་དུས་ཨ་ནི་འདྲ་མི་འདྲ་བསྟན་དགོས་ཀྱི་ཡོད་རེད་པ། ད་མར་ཐོན་ཡོང་དུས་ཐོན་པ་རེད་མ་གཏོགས་བསྟན་དགོས་ཀྱི་ཡོད་མ་རེད། ག་རེ་ཟེར་ན་ཡར་འཛུལ་ཡོང་དུས་བརྟག་དཔྱད་བྱས་ཚར་བ། བྱས་ཙང་ད་ད་རེས་ཞི་ཅིན་ཕིང་ཡོང་དུས་ཨ་ནི་རྣམ་པ་རབ་དེ་ག་རེ་ཟེར་ན་སྔོན་མ་1980་90་གོ་གྲངས་དེ་བ་ལ་ཡིན་ན་བར་སྐོར་ནང་ལ་ཡ་དམག་མི་ཞེ་པོ་ཅིག་ཡོད་རེད། ད་ད་ལྟའི་ཆ་ལ་ཡ་ག་རེ་ཟེར་ན་དམག་མི་དེ་མང་པོ་ཡོད་མ་རེད། ད་དམག་མི་མང་པོ་མེད་དུས་ངས་ནམ་རྒྱུན་ནས་ཞུ་ཡ་དེ་རེད། ད་ད་ལྟའི་དམ་དྲག་བྱེད་སྟངས་ག་རེ་ཟེར་ན་ཚན་རིག་ལག་རྩལ་གྱི་ཐོག་ནས་དམ་དྲག་བྱེད་ཀྱི་ཡོད་རེད། པར་ཆས་ཀྱི་ཐོག་ནས་རེད་པ། ཨ་ནི་ད་ག་ནང་ལྟར་གྱི་ང་ཚོ་དུ་བ་ཡིན་ན་ད་IT་ཟེར་རེད་པ། དེ་འདྲས་འདྲ་མི་འདྲ་བྱས་དེ་བྱེད་ཡ། བྱས་ཙང་ད་རེས་ཞི་ཅིན་ཕིང་འདུག་སླེབས་པའི་སྐབས་ལ་བར་སྐོར་ནང་མི་དེ་གས་དེ་ནི་སྔོན་ཚུད་ནས་གྲ་སྒྲིག་བྱས་ཤོར། དེའི་སྐད་ནང་ད་རྒྱ་སྐད་བཤད་མཁན་གྱི་གསལ་པོ་མཁྱེན་གྱི་རེད། སྐད་མང་ཆེ་བལྟས་ཡོང་པའི་སྐབས་ལ་ཡ་རྒྱ་རིགས་རེད། ད་བོད་པ་ནི་ཡོང་གི་རེད་མི། ཁོ་ག་རེ་ཟེར་ན་ཁོ་ལྷ་སར་ཡང་ཡོང་གི་ཡོད་རེད་པ་ཞི་ཅིན་ཕིང་། ད་དེ་འདྲས་ཅིག་གནས་སྟངས་ནང་ལོགས་ནས་ད་ད་རེས་འདུག་ཟེར་བལྟས་པ་ཡིན་ན་བར་སྐོར་ནང་བསྡད་མཁན་གྱི་ཁྱིམ་ཚང་དེ་གས་ཀྱི་འཚོ་བའི་སྒང་ལ་ཡང་ད་ངས་འདི་འདིར་ཡོད་རེད་ཟེར་མཁན་པར་འདི་བསྟན་ཐུབ་ཀྱི་མ་རེད་མ་གཏོགས་ཆས་གོས་བསྒྱུར་བའི་གསང་བའི་མི་སྣ་དང་དམག་མི་ད་ཏག་ཏག་བཀྲམ་བཞག་ཡོད་པ་དེ་ད་བཤད་མ་དགོས་རེད། བཤད་མ་དགོས་རེད། བྱས་ཙང་འདི་འདྲས་ཀྱི་དམ་དྲག་བྱེད་སྟངས་དེ་ལྟ་དུས་ག་རེ་བསྟན་གྱི་ཡོད་རེད་ཟེར་ན། བོད་ཀྱི་རྒྱལ་ས་ལྷ་སས་གཙོས་པའི་བོད་ནང་ལོགས་ལ་ཡ་ཁོ་ཚོས་བརྟན་ལྷིང་ཡོད་ཟེར་གྱི་ཡོད་རེད་པ། བརྟན་ལྷིང་མེད་པ་འདི་ད་རེས་དམ་དྲག་བྱེད་སྟངས་དེ་ཐོག་ནས་གསལ་པོ། བརྟན་པོ་དང་ལྷིང་པོ་ཡོད་ན་དམ་དྲག་བྱེད་དགོས་ཀྱི་མེད་པ། ནམ་རྒྱུན་ཁྱབ་བསྒྲགས་བྱས་པ་རབ་ཅིག་དངོས་གནས་གཞིས་ལུས་རྒྱ་ཆེའི་མི་མང་གིས་ཏང་ཀྲུང་དབྱང་ལ་ཡ་ཏང་ལ་དགའ་ཞེན་རེད་པ། ཨ་ནི་ཏང་ལ་ཡ་བཀའ་དྲིན་དྲན་པ། ཨ་ནི་ཏང་གི་རྗེས་སུ་འགྲོ་གི་ཡོད་ན། ཨ་ནི་ཏང་གི་འགོ་ཁྲིད་ཡོང་པའི་སྐབས་ལ་དགའ་བོའི་རྣམ་འགྱུར་དེ་མང་པོ་བསྟན་ཆོག་གི་རེད་པ། བར་སྐོར་གཅིག་པོ་མ་ཡིན་པའི་གྲོང་ཁྱེར་ཡོངས་རྫོགས་ལ་ཡང་བསྟན་ཆོག་དེ་འདི་ཡོང་གི་ཡོད་པ་དང་། ཟེར། དེ་ནས་ཕན་ཐོགས་ལགས་ད་ལྟ་གོང་དུ་ངས་ཀུན་དགའ་ལགས་བཀའ་འདྲི་ཞུས་པ་ནང་བཞིན་བྱས། ད་སྤྱིར་བཏང་ནས་ཞི་ཅིན་ཕིང་ད་རེས་ཡོང་པའི་སྐབས་ལ་ཡ་ལྷ་ས་ནང་ལོགས་ལ་དཔེར་ན་བར་སྐོར་དང་འབྲས་སྤུངས་དང་ཨ་ནི་རྩེ་པོ་ཏ་ལ་དུ་བ་ལ་ཡ་ ད་ཅིག་ལྟ་སྐོར་བྱས་པའི་གནས་ཚུལ་འདི་བྱུང་ཡོད་རེད། ལྷག་པར་དུ་ཕྱི་ཟླ་7པའི་ཚེས་པ་22ཉིན་མོ་དེ་ཨ་ནི་ལྷ་སའི་པོ་ཏཱ་ལ་གཡས་གཡོན་ལ་ཡ་མཆོད་མཇལ་བཏང་གི་མེད་ཟེར་ཡ་དེ་འདྲས་ཀྱི་སྔོན་ཚུད་ནས་གསལ་བསྒྲགས་འདི་བྱས་པ་བྱུང་བསྡད་ཡོད་རེད། གང་ལྟར་ད་རེས་ཆོས་ཕྱོགས་ཀྱི་ཐོག་ནས་ཅིག་འདི་འདྲས་སྐོར་སྐྱོད་བྱས་པ་འདི་རྒྱབ་ལོགས་ལ་ཁྱེད་རང་ག་རེ་གཟིགས་ཡོད་ན་ལགས། ང་རང་སྔོན་ལ་གྲངས་ཐོ་ཅིག་ཕུལ་ཆོག་པ་ཅིག་རྒྱ་ནག་གཞུང་ད་བོད་རང་སྐྱོང་ལྗོངས་དེ་རྒྱ་ནག་གཞུང་གི་ཡུལ་སྐོར་གྱི་བསྟི་གནས་སུ་ད་2012ནས་བྱས་ནས་ཕྱི་རྒྱལ་མི་ཚོ་མར་ཕུད། ཁམས་དང་ཨ་མདོའི་ས་ཆ་དུ་བོད་པ་ཚོ་ཡར་འགྲོ་ཡག་དམ་དྲག་ཤུགས་ཆེན་པོ་བྱུང་བ་ད་བོད་རང་སྐྱོང་ལྗོངས་དེ་རྒྱ་ནག་གི་རྒྱ་མི་དེ་ཚོ་ཡང་ཡུལ་སྐོར་འགྲོ་སའི་ས་ཆ་ཆགས་ཏེ། ལྷག་པར་དུ་ཁོ་རང་ཚོ་2019འི་གྲངས་ཐོ་བཏོན་པ་ཡིན་ན་བོད་ནང་ལ་ལོ་གཅིག་ནང་ལ་རྒྱ་མི་ཁྲི་4000ལྷག་ཙམ་སླེབས་ཡོད། 2020ནང་ལ་རྒྱ་མི་ཁྲི་3500ལྷག་ཙམ་སླེབས་ཡོད། དེ་ཁོ་རང་ཚོ་2020ལོའི་གི་ད་ནད་ཡམས་རྗེས་ཀྱི་ད་རྒྱ་ནག་ནང་གི་དཔལ་འབྱོར་སླར་གསོ་དེ་བོད་ནང་ཨང་དང་པོ་ཡིན། ད་ལོའི་ལོའི་གི་སྤྱི་ཟླ་5པའི་གི་ད་ཉི་མ་ཁ་ཤས་ཀྱི་5པའི་ཚེས་1ནས་དུས་ཆེན་འབྱོར་དེའི་སྐབས་ལ་རྒྱ་མི་ཁྲི་70ལྷག་ཙམ་སླེབས་ཤག་ལྷག་པར་དུ་ད་ལོའི་ལོ་ལ་རྒྱ་མི་ཁྲི་4200ཙམ་ཅིག་ཡར་བོད་ནང་བཏང་གི་ཡིན་ལབ་འདུག་ད་དེ་ང་ཚོས་ཀྱང་ད་བོད་མི་ས་ཡ་6གི་གྲངས་འབོར་བལྟས་ན་བོད་རང་སྐྱོང་ལྗོངས་ཁོ་རའི་ནང་ལ་བོད་མི་ཁྱོན་ཡོངས་ཀྱི་ལས་ལྡབ་གྲངས་མི་ཁྲི་7ལྷག་མི་ལྡབ་གྲངས་7ལྷག་ཙམ་མང་གི་རྒྱ་མི་ཡུལ་སྐོར་འདྲ་ཅིག་ལོ་གཅིག་ནང་ལ་བོད་ནང་བཏང་གི་ཡོད་པ། ལྷག་པར་དུ་རྩེ་པོ་ཏཱ་ལ་ཆ་བཞག་པ་ཡིན་ན་དེ་2003ནང་ལ་ཉི་མ་གཅིག་ལ་རྒྱ་མི་850ལས་བཏང་གི་ཡོད་མ་རེད། ཡིན་ནའི་དེའི་སྔོན་ལ་མི་5000བཏང་གི་འདུག་ད་ལྟའི་7པའི་ཚེས་12ནས་བྱས་ཁོ་རང་ཚོས་ཀྱི་མི་7000ལྷག་ཙམ་བཏང་ཡ། ལྷག་པར་དུ་དེ་ལོ་གསར་དང་5པའི་གི་དུས་ཆེན་སྐབས་སུ་བོད་པ་དེ་ཚོ་མཆོད་མཇལ་ལ་མ་བཏང་དེ་འདྲས་བྱུང་འདུག་དེ་ནི་ལྷག་པར་དུ་རྒྱ་མི་ཕོན་ཆེན་བཏང་། རྒྱ་མི་གི་ཡུལ་སྐོར་གྱི་ས་གནས་སུ་བརྩིས་བྱས་བོད་པ་མཆོད་མཇལ་མ་བཏང་བྱས་རྒྱ་མི་བཏང་། ལྷག་པར་དུ་གཙུག་ལག་ཁང་མདུན་ལ་ཕྱག་འཚལ་མི་ཆོག་པ་དང་ནི་བསང་བཏང་མ་ཆོག་པ། ག་ས་ག་ལ་དེ་རྒྱ་ནག་འགོ་ཁྲིད་ཀྱི་པར་དེ་འདྲ་སྦྱར་ཡ་དང་བསྒྲགས་གཏམ་དམར་པོ་དེ་འདྲ་སྦྱར་ཡ། ལྷག་པར་དུ་བོད་པ་ནང་ཁུལ་ལ་སྐད་ཡིག་ཐོག་ལ་འདྲ་གླེང་སློང་བྱུང་བ་དང་དེ་ག་ལབ་རེད་ད། དབུ་མའི་ལམ་དེ་ཆོས་དད་རང་དབང་མི་འདུག་ལབ་ཡ་སོགས་དང་ཁོར་ཡུག་སྲུང་སྐྱོབ་བྱེད་དགོས་ལབ་ན་ཕར་ཚུར་ཡ་ཐེར་འདོན་བྱས་བྱས་ཡ་རྩིས་སྤྲོད་དགོས་ཡ་དེ་འདྲ་གི་ད་ག་ལབ་རེད། དེ་འདྲ་ཡ་རེད་སྐད་དེ་ཁྱབ་བསྒྲགས་བྱེད་དོ་དེ་འདྲའི་སྐད་དེ་མངོན་གསལ་དོད་པོས་དེ་གི་ད་བོད་ནང་ལ་ད་ལྟ་རིག་གནས་གསར་བརྗེ་བསྐྱར་ལོག་བྱས་བཞག་ཟེར་དེ་འདྲའི་གི་སྐད་ཆ་འདྲ་མི་ལབ་ཡ་དེ་འདྲ་འདུག་ལྷག་པར་དུ་ཁོ་རང་ཚོས་ཀྱི་ད་རྩེ་པོ་ཏཱ་ལ་དང་ནོར་བུ་ལྷ་ཁང་ད་ཉེ་ཆར་ད་དེ་རྗེས་ལ་སྤྱི་སྤུངས་ལྷ་ཁང་དེ་ད་ཁོ་རང་ཚོས་ཀྱི་ག་ལབ་རེད། ཡུལ་སྐོར་ལྟེ་གནས་ཟེར་ད་ག་རེ་འགྲེམས་སྟོན་ཁང་དང་བཤམས་སྟོན་ཁང་སྒྱུ་རྩལ་གྱི་ལྟེ་གནས་དེ་འདྲ་བཟོས་རྗེས་ད་བོད་ཀྱི་དགོན་སྡེ་ཁག་དང་དེ་ཚོའི་གི་ཆོས་ལུགས་ཆོས་ཀྱི་ངོ་བོ་དེ་མེད་པར་བཟོས་རྗེས་ཕར་ཡུལ་སྐོར་ལྟེ་གནས་ཀྱི་ད་ག་དེ་ཡུལ་སྐོར་གྱི་འདྲ་ད་ག་ལབ་རེད། དཔལ་འབྱོར་གྱི་ལག་ཆ་བཟོ་ཡ། ལྷག་པར་དུ་ད་ལྟའི་སྐབས་སུ་ད་བོད་པ་མང་པོ་ཅིག་གིས་གཙོ་ང་ཚོ་གི་བརྙན་པར་དེ་འདྲ་ནས་མཇལ་གྱི་འདུག་བ། སྤོ་ལགས་རྨོ་ལགས་དེ་ཚོ་གླིང་སྐོར་རྒྱབ་དུས་རྒྱ་མི་རྒྱ་མོ་དེ་འདྲས་ཀྱི་ཕྱུ་པ་གོན་རྒྱུ་དེ་འདྲས་ཀྱི་ད་བཀག་བྱས་ཀྱི་སྟབས་བདེ་པོ་མེད་ཡ་བཟོ་ཡ་རྒྱ་མི་ཕོན་ཆེན་པོ་ཡོད་པ། ལྷག་པར་དུ་ཁོ་རང་ཚོ་དེ་འདྲས་རྒྱ་མི་དེ་ཚོ་ཕར་བཏང་ད་བོད་པ་དེ་ཚོ་བཏང་མ་བཅུག་པ་བྱེད་པ། ལྷག་པར་དུ་ག་ལབ་རེད། ད་བཤམས་སྟོན་ཁང་དེ་འདྲས་བཟོས་རྗེས་བོད་པ་དེ་ཚོ་ད་ལྟ་ད་གླིང་སྐོར་དེ་ད་ག་ལབ་རེད། གཙུག་ལག་ཁང་ལ་གླིང་སྐོར་འགྲོ་མཁན་ད་སྐོར་རྒྱག་མཁན་ཞེ་དྲག་མི་འདུག་ལབ་འདུག་བོད་པ་དེ་ཚོ་ད་ཕར་ར་མོ་ཆེ་ལ་ཕར་རྒྱབ་ཁར་འགྲོ་དགོས་ཡ། ལྷག་པར་དུ་ད་ཡ་གཙུག་ལག་ཁང་ལ་ང་ཚོས་ད་འདས་མཆོད་བྱས་རྗེས་སྤུན་གྱི་ཆེད་དུ་འདྲ་མཆོད་མེ་སྤར་བ་ཡིན་ན་སྒོར་མོ་རྒྱ་མི་སྒོར་མོ་ཁྲི་1དགོས་པའི་གི་འདྲ་སྐད་དེ་གསལ་བསྒྲགས་བྱས་ཡོད་པ་ནི་བོད་པ་དང་གཅིག་གི་ད་བོད་མི་ཚོ་དང་དགོན་སྡེ་ཁག་གི་བར་གྱི་སེམས་ཐག་དེ་ཐག་རིང་བཏང་ཡ། དེ་ལྷག་པར་དུ་དེ་ཚོ་ད་མ་འོངས་པ་ལ་དཔེ་ཡུལ་སྐོར་ལྟེ་གནས་དང་གཅིག་གི་རིག་གཞུང་འགྲེམས་སྟོན་གྱི་ཙམ་གྱི་ངོ་བོ་བརྩིས་བྱས་ཆོས་ཕྱོགས་ཀྱི་ངོ་བོ་དེ་མེད་པ་བཟོ་ཡ་དེ་འདྲའི་གི་ད་དཔལ་འབྱོར་གྱི་ལག་ཆ་བཟོ་དེ་འདྲའི་ཆགས་པའི་དེ་འདྲ་མཐོང་གི་འདུག་ལགས་ལགས་སེ། ཀུན་དགའ་ལགས། ད་ལྟ་ཞི་ཅིན་ཕིང་གིས་ད་རྒྱ་ནག་གཞུང་དམར་ཤོག་ཚོགས་པའི་གི་ནམ་རྒྱུན་ནས་བསྒྲགས་བསྡད་དེ་ཞི་ཅིན་ཕིང་གི་དགོངས་པ་དེ་བོད་ནང་ལོགས་ལ་དཔེ་ ད་སྤྱིར་བཏང་རྒྱ་ནག་གི་ཆབ་སྲིད་ཀྱི་འགྲོ་སྟངས་ཟེར་ནས་མི་འདུག་ནམ་རྒྱུན་ག་རེ་རེད་ཟེར་ན། སྤྱིར་བཏང་ཁོ་ཚོས་སྲིད་ཇུས་གཏན་འབེབས་བྱས་པའི་སྐབས་ལ་ཡ། དེ་བར་རང་དབང་ལུང་པ་ནང་ལྟར་གྱི་ཚོགས་འདུ་ཚོགས། ཨ་ནི་མང་ཚོགས་ཀྱི་བསམ་འཆར་དེ་གོ་བསྡུར་ལྷུག་པོ་བྱས། དམངས་གཙོའི་ལམ་ལུགས་དེ་ད་མེད་པ་ང་ཚོ་ཚང་མས་མཁྱེན་གྱི་རེད་པ། རྒྱ་ནག་ནང་ལོགས་ལ་ཡང་ག་འདྲས་རེད་ཟེར་ན། འདི་གའི་ད་རྒྱ་ནག་གི་ལུང་པ་འདི་ཡར་ཁྲིད་དེ་མར་ཁྲིད་དེ་ཐག་གཅོད་བྱེད་མཁན་གཙོ་བོ་འདི་འཁོར་རྒྱ་རབ་གཉིས་ཡོད་རེད། གཅིག་དེ་ག་རེ་ཟེར་ན་དབུས་ཆབ་སྲིད་ལྷན་ཚོགས་རྒྱུན་ལས་ཟེར་དེའི་ནང་ལ་ཡང་མི་བདུན་ཡོད་རེད། མི་བདུན་ཡོད་རེད། གཅིག་དེ་དབུས་ཆབ་སྲིད་ལྷན་ཚོགས་ཚོགས་མི་ཟེར་ཏེ་དེའི་ནང་ལ་ཡང་མི་25དེ་རེད། ད་བྱས་ཙང་ཉིན་རེ་ཉིན་རེ་ལས་ཀ་བྱས་ཏེ་ཉིན་དེ་མི་བདུན་དེ་རེད། ད་མི་བདུན་དེ་ལ་ཡང་ཆ་བཞག་པ་ཡིན་ན་སོ་སོ་སོ་ལ་ཡང་ལས་བགོས་རེ་ཡོད། ད་ང་ཚོ་དུ་མ་སོ་ནས་ག་རེ་ཟེར་ན་བཀའ་བློན་སོ་སོ་ལ་ཡང་འགན་འཁུར་རེ་རེ་ཡོད་རེད་པ། བྱས་ཙང་འདི་སྐད་ཆ་འཕྲོས་བྱས་བྱས་ཞུས་པ་ཡིན་ན། དངོས་གནས་བྱས་ན་ད་རེས་ཞི་ཅིན་ཕིང་བོད་རིགས་ས་ཁུལ་ཡོང་པའི་སྐབས་ལ་ཡང་མཉམ་དུ་ཁྲིད་དགོས་ཡག་དེ་སུ་ཁྲིད་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་སྲིད་གྲོས་ཀྱི་ཚོགས་གཙོ་ཝང་ཡང་ཁྲིད་དགོས་ཀྱི་ཡོད་རེད། ག་རེ་ཟེར་ན་མི་བདུན་གྱི་ནང་ལོགས་ནས་ཨ་ནི་ཀྲུང་དབྱང་བོད་ཀྱི་ལས་དོན་ཚོགས་ཆུང་གི་ཨ་ནི་འགན་འཁུར་དེ་སུ་ལ་ཡོད་རེད་ཟེར་ན། བདུན་གྱི་ནང་ནས་ཝང་ཡང་ལ་ཡང་ཡོད་རེད་འགན་འཁུར་དེ། དེ་འདྲ་ཡིན་དུས་དེ་འདྲའི་གི་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་བོད་ཀྱི་ས་ཁུལ་ལ་ཡོང་དུས་ཝང་ཡང་ཁྲིད་དགོས་རེད། ཝང་ཡང་མེད་པ་བྱས་རྗེས་དེ་མིན་པའི་མི་ལྔ་མཉམ་དུ་ཁྲིད་ཡོད་རེད། མི་ལྔ་མཉམ་དུ་ཁྲིད། ད་མི་ལྔ་མཉམ་དུ་ཁྲིད་པ་དེ་སུ་སུ་རེད། ང་ཚོ་གཅིག་བྱས་ན་རྗེས་ལ་ཡང་བཀའ་མོལ་འཕྲོས་ཀྱི་རེད། ད་ད་ལྟ་བཀའ་འདྲི་གནང་ཡ་དེ་ག་རེ་རེད་ཟེར་ན། དཔེར་ན་ལོ་100ཐམ་པ་ཅིག་རྫོགས་པ་ཡིན་ཟེར་གྱི་ཡོད་རེད་པ། ལོ་100ཐམ་པ་ཅིག་ད་འཁོར་ཚར་ཡིན། ད་འདི་ལ་ཡང་གྲུབ་འབྲས་ཆེ་ཤོས་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ཁ་སང་གི་མི་ག་བདུན་པའི་1ལ་ཡང་པེ་ཅིན་མཛད་སྒོ་བྱས་པ་དེ་ནས་རེད། ད་ཡོང་རྒྱུ་བསྡད་པའི་དུས་ཡུན་མགྱོགས་པོ་ཡོང་རྒྱུ་བསྡད་པའི་ནང་ལ་བོད་ལ་དེ་མཛད་སྒོ་བྱེད་ཀྱི་རེད་པ། དེ་ཁ་སང་ཞི་ཅིན་ཕིང་གསལ་པོ་ལབ་རེད། ང་སྔ་སྣུར་ཚུར་ཡོང་བ་ཡིན། བྱས་ཙང་དེ་འདྲ་ཡིན་དུས་ད་མཛད་སྒོ་དེ་གའི་གང་གའི་སྒང་ལ་ངོམ་ས་གཙོ་བོ་དེ་གཉིས་རེད། ད་སང་གུང་ཁྲན་ཏང་མེད་པ་ཡིན་ན་ཀྲུང་གོ་གསར་པ་ཡོད་མ་རེད། ཀྲུང་གོ་གསར་པ་མེད་པ་ཡིན་ན་བོད་ལྗོངས་གསར་པ་མེད། ད་རྡོག་རྡོག་སྙིང་པོ་རེད་པ་དེ་བོད་ནང་གི་མི་མང་ཡོངས་རྫོགས་དེ་དབུལ་པོའི་གནས་ལས་གྲོལ་ཚར་ཡིན། མི་མང་བདེ་སྐྱིད་ཕུན་སུམ་ཚོགས་པའི་འཚོ་བ་སྐྱེལ་བསྡད་ཀྱི་ཡོད། ད་གང་ལྟར་འབྱོར་འབྲིང་སྤྱི་ཚོགས་ལ་ཡང་ཕྱིན་པའི་ལམ་ཁ་དང་རེད། འདི་ད་ག་རེ་ཟེར་ན་ལོ་100ཐམ་པའི་ནང་གི་གྲུབ་འབྲས་རེད། འདི་བྱས། ད་ཁ་སང་བྱས་ཙང་དེ། བརྙན་འཕྲིན་མང་པོ་འདི་ནང་ལ་རླུང་འཕྲིན་ཁང་ནས་བསྟན་གནང་སོང་། ད་ལྟ་པོ་ཏ་ལ་ཐང་ཆེན་མདུན་དེ་སྐད་ཆ་བཤད་ཀྱི་འདུག་ཨ། དེའི་ནང་ལོགས་ལ་ཡ་ད་སྐད་ཆ་ཆ་ཚང་ཡོད་མ་རེད། རྡོག་རྡོག་ཚང་ལ་ཁྱེད་རང་བཀའ་གནང་དེ་བཤད་ཀྱི་ཡོད་རེད། ག་རེ་ཟེར་དགོས་རེད་ཟེར་ན། ང་ཚོས་ཀྲུང་གོ་གུང་ཁྲན་ཏང་གི་འགོ་ཁྲིད་དང་། ཨ་ནི་སྤྱི་ཚོགས་རིང་ལུགས་འགྲོ་ལམ་ཐོག་ལ་ཡ་ཤར་བསྐྱོད་བྱས་པ་ཡིན་ན། ཨ་ནི་མ་འོངས་ལོ་8འི་དམིགས་ཚད་དེ་འགྲུབ་ཐུབ་ཀྱི་རེད་ལབ་པ། ད་མ་འོངས་ལོ་8འི་དམིགས་ཚད་ཟེར་དུས་ཁོ་རང་ཚོའི་ཚིག་རང་བེད་སྤྱོད་བཤད་པ་ཡིན་ན། ཀྲུང་ཧྭ་མི་རིགས་རླབས་ཆེན་བསྐྱར་དར་གྱི་དམིགས་ཡུལ་འགྲུབ་ཐུབ་ཀྱི་རེད་དེ་རེད། ད་དེའི་སྤྱིར་བཏང་མང་ཚོགས་ཞེ་དྲག་གོ་གི་མ་རེད། དེ་ཀྲུང་ཧྭ་མི་རིགས་རླབས་ཆེན་བསྐྱར་དར་ཟེར་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྐད་ཆ་བརྗེ་པོ་ཅིག་ལོག་ཅིག་བཤད་པ་ཡིན་ན། ཞི་ཅིན་ཕིང་གིས་ཨ་ནི་རྒྱ་ནག་གི་རྨི་ལམ་ཟེར་དོ་དེ་དེ་རེད་ད། ག་རེ་ཟེར། ཀྲུང་ཧྭ་མི་རིགས་ཟེར་དུས་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབང་སྒྱུར་འོག་ལ་ཡོད་པའི་མི་རིགས་ཡོངས་རྫོགས་དེ་ལ་ཟེར་གྱི་ཡོད་རེད། ད་ཁོང་ཚོས་གོ་བ་རྒྱག་སྟངས་དེ། བྱས་ཙང་ཀྲུང་ཧྭ་མི་རིགས་ཟེར་ཡ་དེ་རྦད་དེ་ཞེ་པོ་ཅིག་རླབས་ཆེན་པོ་ཆགས་ཡག་གི་དེ་འདྲས་ཅིག་གི་ད་དར་རྒྱས་ཡོང་ཡག་གི་དོན་དག་ལ། ཨ་ནི་དེ་འདྲས་ཅིག་དར་རྒྱས་བྱུང་བ་ཡིན་ན། ཨ་ནི་མ་འོངས་པའི་འཛམ་བུ་གླིང་གི་ནང་ལོགས་ལ་ཡ་ད་ང་ཚོས་ཁ་ལོ་བསྒྱུར་ཐུབ་ཡག་གི་མི་རིགས་ཅིག་བཟོ་གི་ཡིན། ད་འདི་ལོ་100ཐམ་པ་གཉིས་པའི། ད་ལོ་100ཐམ་པ་གཉིས་པའི་སྒང་ལ་ཨ་ལས་ཞི་ཅིན་ཕིང་ཕར་བཞག་ནས་ང་ཚོའི་དེ་བསྡད་ཀྱི་མེད་པ་ཐག་ཆོད་རེད་པ། འོ་ད་དེ་འདྲས་ཁོང་ཚོས་དམིགས་ཚད་ཟིན་ཡོད་རེད། ད་དེ་འདྲས་དམིགས་ཚད་ཟིན་ཡོང་དུས་དེའི་ནང་ལ་སྒྲོམ་གཞི་གཙོ་བོ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ངས་ཁ་སང་ཞུ་རྒྱུ་བྱུང་། འདུ་ཤེས་བཞི་བརྟན་དུ་གཏང་དགོས་རེད་ཟེར་ཞིག་ལབ་ཡོད་རེད་ཁོང་ཚོས། ད་འདུ་ཤེས་བཞི་བརྟན་དུ་གཏང་དགོས་རེད་ཟེར་དུས་འདུ་ཤེས་བཞི་ཟེར་ག་རེ་ཟེར་ན། ད་བོད་ནང་ལ་ནས་མི་འདུག་རྒྱ་ནག་ནང་ད་དེ་རིང་ང་ཚོ་བོད་ཀྱི་གནས་ཚུལ་ཞུ་གི་ཡོད་ཙང་། བོད་ནང་ལ་བསྡད་མཁན་གྱི་ལས་བྱེད་པ། བོད་ནང་བསྡད་མཁན་གྱི་གུང་ཁྲན་ཏང་ཡོན། ད་ཞིང་འབྲོག་མང་ཚོགས་སློབ་ཕྲུག་ཚང་མའི་ཨ་ནི་འདུ་ཤེས་བཞི་ཟེར་དུས་བསམ་བློ་བཞི་ཤུགས་ཆེ་རུ་གཏང་དགོས་རེད། ད་འདི་ལབ་དགོས་རེད། ད་འདུ་ཤེས་བཞི་ཟེར་ཡ་དེ། བསམ་བློ་བཞི་ཟེར་ག་དུས་སླེབས་རེད་ཟེར་ན། ཞི་ཅིན་ཕིང་2012ཡར་དུས་2013ནས་ཨ་ནི་རྒྱ་ནག་འགོ་ཁྲིད་ཆགས་རེད་བ། 2013ལ་རྒྱ་ནག་འགོ་ཁྲིད་ཆགས་ནས་ད་ང་ཚོ་མ་ཟེར་ནས་དེ་བ་འགོ་ཁྲིད་ད་ག་རེད་བ། ཨ་ནི་ལོ་དང་པོ་ཁྲོམ་རེད་བསམ། ལོ་གཉིས་པ་དེ་ཉམས་མྱོང་རེད་བསམ། ཨ་འདི་ནས་གཞི་ནས་དགོངས་པ་རྒྱག་ཡ་དུས་ཚོད་རེད་བ། ལོ་གསུམ་ཕྱིན་པའི་རྗེས་ལ་ཡ་ཨ་ནི་ཞི་ཅིན་ཕིང་འདྲ་མི་འདྲ་སྟོན་ཡག་དེ་འགོ་བཙུགས་རེད་བ། བྱས་ཙང་2016ལོ་གི་ངས་ད་གིན་ཞུ་ཡག་གི་དབུས་ཆབ་སྲིད་ལྷན་ཚོགས་ཚོགས་འདུ། མི་བདུན་གྱི་ཚོགས་འདུ་དེའི་སྒང་ལ་མ་འོངས་པའི་ང་ཚོའི་རྒྱ་ནག་གི་ཆབ་སྲིད་སྐྱོང་སྟངས་ཀྱི་སྒྲོམ་གཞི་དེ་ཡིན་ད་ཟེར་ཏེ་དེ་ལབ་ཡོད་ད། ད་འདི་ཡིན་ད་ཟེར་དུས་ག་རེ་ཟེར་དགོས་ཟེར་ན་འདུ་ཤེས་བཞི་ཟེར་དེ་རེད། ད་འདུ་ཤེས་བཞི་ཟེར་དེ་ག་རེ་ལབ་དགོས་རེད་ཟེར་ན། དེ་རེད། ཆབ་སྲིད་ཀྱི་འདུ་ཤེས། ཁྱོན་ཡོངས་ཀྱི་འདུ་ཤེས། སྲོག་ཤིང་གི་འདུ་ཤེས། ད་གཅིག་ཏུ་སྒྲིལ་བའི་འདུ་ཤེས་ཟེར། ད་དོན་དག་འདི་ལབ་དགོས། ད་དོན་དག་འདི་ལབ་ཡོང་དུས་ད་འདི་ནང་ལ་ཡ་ཆབ་སྲིད་ཀྱི་འདུ་ཤེས་ཟེར་དེ་ག་རེ་ཟེར་ན། ང་ཚོའི་བསམ་བློ་བཏང་ཕྱོགས་རེད། ང་ཚོའི་ལྟ་བ་རེད། ང་ཚོའི་རྣམ་འགྱུར་རེད། དེ་གས་ཚང་མ་ལོ་ད་གང་ལྟར་གུང་ཁྲན་ཏང་དང་གཅིག་གྱུར་དགོས་ཀྱི་རེད། དེ་ཆབ་སྲིད་ཀྱི་འདུ་ཤེས་དེ། དེ་བྱེད་ཐུབ་པ་ཡིན་ན་མི་དེ་ལ་ཡ་ཆབ་སྲིད་ཀྱི་འདུ་ཤེས་ཡོད་རེད་ཟེར་བ། ཆབ་སྲིད་ཀྱི་བསམ་བློ་ཡོད་རེད་ཟེར་བ། ད་གཉིས་པ་དེ་ག་རེ་ཟེར་ན་ཁྱོན་ཡོངས་ཀྱི་འདུ་ཤེས་ཟེར། ཁྱོན་ཡོངས་ཀྱི་འདུ་ཤེས་ཟེར་དུས་རྒྱུན་ག་རེ་བྱས་པ་ཡིན་ནའི་ཏང་དང་རྒྱལ་ཁབ་ཀྱི་དོན་ཆེན་བསམ་བློ་བཏང་དགོས་ཀྱི་རེད། ལས་ཀ་ག་རེ་བྱས་པ་ནའི་དང་པོ་དེ་ཏང་དང་རྒྱལ་ཁབ་ཀྱི་དོན་ཆེན་བསམ་བློ་བཏང་དགོས། ད་ང་ཚོ་ཟེར་དུས་ག་རེ་ཟེར་དགོས་ཟེར་ན་ང་ཚོ་ག་རེ་བྱས་པ་ཡིན་ནའི་ང་ཚོ་བོད་སྤྱི་པའི་དོན་དག་བོད་མི་རིགས་དེ་ཨང་དང་པོ་བཞག་དགོས་ཟེར་གྱི་ཡོད་རེད་པ། འོ་དེ་གསུངས་པ་རེད། ཏང་དང་རྒྱལ་ཁབ་དེ་ཨང་དང་པོ་བཞག་དགོས་རེད། ཨ་ནི་ཀྲུང་དབྱང་གིས་གཏན་འབེབས་བྱས་པའི་སྲིད་ཇུས་འདི་གའི་ལག་ལེན་བསྟར་དགོས། ཀྲུང་དབྱང་གིས་ག་རེ་བཀའ་གནང་པ་ཡིན་ནའི་ལས་འདི་སྒྲུབ་ཡག་ལ་ཡང་ཁྱེད་རང་གིས་འགན་འཁྱེར་ཐུབ་ཀྱི་དགོས་རེད། དེ་འདྲའི་བསམ་བློ་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ལ་ག་རེ་རེད་ཟེར་ན་ཁྱོན་ཡོངས་ཀྱི་བསམ་བློ་དེ་ཡོད་རེད། ད་དེ་ནས་སྲོག་ཤིང་གི་བསམ་བློ་རེད། ད་སྲོག་ཤིང་གི་བསམ་བློ་ཟེར་དུས་ད་ང་ཚོ་ཡིན་ན་མིའི་སྙིང་སུ་འདྲ་ཞིག་རེད་པ། འདི་ག་རེ་ཟེར་ན་ཞི་ཅིན་ཕིང་འདི་ཨ་ནི་ཏང་ཀྲུང་དབྱང་གི་སྲོག་ཤིང་རེད་ཟེར་དུས། རྒྱ་ནག་དམར་ཤོག་ཚོགས་པ་དང་རྒྱ་ནག་དབུས་གཞུང་དབུས་དམར་ཤོག་གཞུང་གི་ཡོད་ན་མེད་ན་ད་སྲོག་གནས་ས་རེད་དེ་ཞི་ཅིན་ཕིང་རེད་ཟེར་བ་སྲོག་ཤིང་། དེ་ནས་ཏང་ཡོངས་ཀྱི་སྲོག་ཤིང་རེད་ཟེར་ཡང་འདི་དབུས་དམར་ཤོག་གཞུང་གཅིག་པོ་མ་རེད། ཏང་ཡོངས་ཟེར་དུས་ད་ད་ལྟ་རྒྱ་ནག་ནང་ལ་ཡང་གུང་ཁྲན་ཏང་ཡོན་འདི་དམར་ཤོག་ཚོགས་པའི་ཚོགས་མི་འདི་ཁྲི་9000་ཡོད་ཟེར་གྱི་ཡོད་རེད་པ། དེ་དང་འདི་གས་ཀྱི་ཚོགས་པ་ཡོངས་རྫོགས་ཀྱི་སྲོག་ཤིང་དེ་ཞི་ཅིན་ཕིང་རེད། ཨོ་ད་འདི་འདྲས་ཅིག་ག་རེ་ཟེར་ན་ཁྱེད་རང་བསམ་བློའི་ནང་ཡོད་པ་ཡིན་ན་ད་མི་དེ་ཡིན་ནའི་རེད། ལས་བྱེད་དེ་ལ་ཡང་སྲོག་ཤིང་གི་འདུ་ཤེས་ཡོད་རེད། ད་གཅིག་ཏུ་སྒྲིལ་བའི་འདུ་ཤེས་ཟེར་དུས་ཁྱེད་རང་གི་དུས་རྒྱུན་དུ་ག་རེ་ཟེར་ན་ཁྱེད་རང་གི་བསམ་བློ་རེད། ཆབ་སྲིད་རེད། བྱ་སྤྱོད་རེད། འདི་གས་གསུམ་དེ་ག་དུས་ཡིན་ནའི་ལས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་ཞི་ཅིན་ཕིང་གིས་སྲོག་ཤིང་བྱས་པའི་ཏང་ཀྲུང་དབྱང་གི་མཐའ་འཁོར་ལ་ཡང་ཨ་ནི་ཁྱེད་རང་གི་ཡིན་གཅིག་བསམ་བློ་དེ་ཡིན་གཅིག་མིན་གཅིག་གཅིག་ཏུ་སྒྲིལ་དགོས་རེད། འདི་ལབ་དགོས་རེད། འོ་ད་འདི་ལབ་དུས་ད་འདི་དཔེ་ཁྱོན་ཡོངས་ཀྱི་སྒྲོམ་གཞི་འདུག་སྟེ་ཚང་མ་འདྲ་པོ་འདྲ་པོ་རེད་སོང་ང་། འོ་དེ་འདྲས་ཡིན་དུས་ད་ཞི་ཅིན་ཕིང་གི་བསམ་བློ་འདི་གཞི་བཞག་བྱས་བྱས་བོད་ནང་ལས་ཀ་བྱེད་དགོས་ཀྱི་ཡོད་དུས་ད་ད་ལྟ་འགུལ་སྐྱོད་རྒྱབ་ས་ཁྱོན་ནས་བོད་ནང་ལོགས་ལ་ཡ་ག་རེ་བྱས་པ་སྲིད་ཇུས་ཐག་གཅོད་བྱས་པ་ནས་ག་རེ་བྱས་པ་ནས་ཁོང་ཚོའི་བྱེད་སྟངས་འདི་ད་ད་ག་རང་རེད། དཔེར་ན་སློབ་གྲྭ་གཅིག་གི་ནང་ལོགས་ཆ་བཞག་པ་ནས་ལས་ཀ་ད་ག་རང་བྱེད་དགོས། བྱས་ཙང་འདི་འདྲ་ཡིན་དུས་སྔོན་མ་ད་ལྟ་འདི་བྱས་ཡོད་རེད། རྒྱ་ནག་ནང་ལ་ཡ་གུང་ཁྲན་ཏང་ཡོན་རྒན་གྲས་ཡིན་པ་ཁོ་རང་གི་དེབ་ཞིག་ཡོད་རེད། ཧུ་ཡའོ་པང་གི་རྗེས་དྲན་ལ་ཡ། འདི་ལ་ཁོ་རང་གིས་གསལ་པོ་ཞེ་པོ་ཅིག་ག་རེ་གསུངས་ཡོད་རེད་ཟེར་ན། ད་འདི་མི་དེ་དགོངས་པ་རྫོགས། ཁོ་རང་མཚན་ལ་ཡ་ཧོ་ཧྥང་ཟེར། ཁོ་རང་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོའི་གཞུང་གིས་རྒྱ་ནག་གཞུང་གིས་ཨ་ནི་ཕྱི་ལོགས་ཁྱབ་བསྒྲགས་བྱེད་ཡག་འདི་བོད་ལ་ཡ་མི་རིགས་ས་ཁོངས་རང་སྐྱོང་ལག་བསྟར་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད་དེ་ལས། དོན་དག་ངོ་མའི་ཐང་ལ་ད་ལྟ་ལག་བསྟར་བྱེད་བཞིན་པའི་དངོས་ཡོད་གནས་ཚུལ་ག་རེ་རེད་ཟེར་ན། ཁོ་རང་རྒྱ་སྐད་ནང་ལ་ཡ་ཚིག་འདི་党管一切汉人当政ཟེར་ཡོད། རྒྱ་རིགས་ཀྱི་ཏང་གིས་ཐམས་ཅད་ལ་ཇུས་གཏོགས་བྱེད་ཀྱི་འདུག་ཨ་ནི་རྒྱ་རིགས་ཀྱི་དབང་ཆ་ཟིན་བཞག་འདི་ད་ལྟ་བོད་ཀྱི་དཀའ་ངལ་རེད་ཅེས་འདི་ལབ་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་རེས་ཞི་ཅིན་ཕིང་ཡོང་ཡག་གི་གཏམ་བཤད་ཡིན་ནའི་རེད། དུས་རྒྱུན་དུ་རྒྱ་ནག་ནང་ལོགས་ལ་ཡ་ཟིན་བསྡད་ཡག་གི་སྲིད་ཇུས་འདི་འོག་ནས་ད་བྱས་ཙང་གཞིས་ལུས་རྒྱ་ཆེའི་མི་མང་གི་སེམས་ནང་ནས་ད་གང་ལྟར་སེམས་ནང་ལ་ད་མ་འདོད་པའི་ཞེ་པོ་ཅིག་ཡོད་རེད། ད་རེས་ཞི་ཅིན་ཕིང་ཡོང་དུས། སེམས་ནང་ལ་ཁྱོན་ནས་འདི་ཡོད་མ་རེད། ད་ང་ཚོས་ཤེས་ཀྱི་རེད་པ། ཡོད་རེད་དེ་ད་སེམས་ནང་ལ་མེད་པ་ནས་ཁ་ནས་སྟོན་ས་ཡོད་མ་རེད་པ། ད་དེ་འདྲའི་གི་དཀའ་ངལ་ཅིག་གི་ནང་ལོགས་ལ་ཡང་ཡོད་པ་དེ་ང་ཚོ་ཕྱི་རྒྱལ་ལ་བཞུགས་མཁན་ཚོས་བོད་ནང་ལོགས་ལ་ཡང་དཀའ་ངལ་ཡོད་པ་དེ་ཡིན་གཅིག་མིན་གཅིག་ཚོར་དགོས་ཡོད་རེད་ལ། ངེས་པར་དུ་ཚོར་དགོས་ཀྱི་རེད། དཔེར་ན་སློབ་གྲྭ་ཕྲུ་གུ་ཡིན་པ་ཡིན་ན་སྦྱང་དུས་བལྟ་ཆོག་གི་ཡོད་མ་རེད། མཆོད་མཇལ་ལ་འགྲོ་ཆོག་གི་ཡོད་མ་རེད། རྒས་ཡོལ་ཕྱིན་པའི་མི་ཡིན་པ་ཡིན་ན་མཆོད་མཇལ་ལ་ཕྱིན་པ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན་ལམ་སང་ཁྱེད་རང་གི་རྒས་པོ་བཅར་གི་ཡོད་རེད། ད་ད་གིན་དེ་རེད། འདུ་ཤེས་ཤིག་དང་བསམ་བློ་དེ་འདྲས་ཤིག་དགོས་ཀྱི་ཡོད་རེད། དེ་མེད་ན་ཁྱེད་རང་གི་ལས་ཀ་ཤོར་གི་ཡོད་རེད། གླ་ཆ་བཅད་གི་ཡོད་རེད། ནང་མི་ལ་དཀའ་ངལ་འཕྲད་ཡོད་རེད། བུ་ཕྲུག་གི་མདུན་ལམ་ལ་ཡང་དཀའ་ངལ་འཕྲད་ཡོད་རེད། བྱས་ཙང་ལུས་སེམས་གཉིས་ཀྱི་དཀའ་ངལ་འདི་མཐོང་ཡག་ཡོད་མ་རེད། དེ་མཐོང་ཡག་མེད་པའི་དཀའ་ངལ་འདི་ཧ་ཅང་གི་ཆེན་པོ་རེད། བྱས་ཙང་འདི་འདྲ་ཡིན་དུས་ང་ཚོས་རིག་པ་སྒྲིམ་བྱས་བྱས་བཙན་བྱོལ་ལ་ཡོད་པའི་བོད་མི་ཚོས་གཞིས་ལུས་རྒྱ་ཆེའི་མི་མང་གི་རང་དབང་གི་མགྲིན་ཚབ་བྱས་པའི་ཐོག་ནས་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡང་བོད་ནང་གི་དཀའ་ངལ་ག་རེ་ཡོད་འདུག་སྤུངས་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སེ། དེ་ནས་ད་ལྟ་ད་དྲི་བ་མཐའ་མ་བཟོ་འདྲ་ཆགས་ས་རེད། ཕན་ཐོགས་ལགས། དཔེར་ན་1980་ཐམ་པའི་ལོ་ལ་ཡ་ཧུའུ་ཡའོ་པང་བོད་ལ་ཡ་འབྱོར་ཡོད་རེད། ད་ད་ལྟ་དེ་སྐབས་དེ་ཕྱི་ཟླ་5་པའི་ནང་ལོགས་ལ་འབྱོར་འདུག་ཕྱི་ཟླ་5་པ་ཟེར་དུས་ད་ད་ལྟ་རྒྱ་ནག་གཞུང་གིས་བཤད་བསྡད་ཡ་ནང་ལོགས་ལ་ཡ་བོད་བཅིངས་འགྲོལ་བཏང་ཡིན་ཟེར་དེ་རེད་པ། གྲོས་མཐུན་དོན་ཚན་17་ལ་ཡ་ས་རྟགས་བཀོད་བཅུག་པའི་གི་དུས་ཚོད་དེ་བརྩི་གི་ཡོད་རེད། ད་ལྟ་ཞི་ཅིན་ཕིང་དཔེར་ན་2011་ལ་ཡ་ཡོང་པའི་སྐབས་ལ་ཡིན་ནའི་རེད། ད་རེས་ཡོང་པའི་སྐབས་ལ་ཡིན་ནའི་རེད། ཕྱི་ཟླ་7་པའི་ཚེས་17། 18། 19། 20་འདི་ཡས་མས་དུ་བ་ལ་ཡ། འདི་དབྱེ་ཞིབ་པ་ཁག་ཅིག་གིས་གསུངས་དུས་འདི་དམར་ཤོག་ཚོགས་པ་བཙུགས་པའི་གི་དུས་ཚིགས་འདི་འཁེལ་གྱི་ཡོད་རེད། རྒྱ་ནག་ནང་ལོགས་ལ་ཧྲང་ཧའེ་ལ་ཡ་1921་གི་ཕྱི་ཟླ་7་པའི་ཚེས་23་ཡས་མས་ལ་ཡ་ཚོགས་འདུ་དང་པོ་ཞིག་ཚོགས་འདུག་ག་ལ། འདི་དུས་ཚིགས་འདི་ཟིན་གྱི་ཡོད་རེད་ཟེར་དེ་འདྲས་ཅིག་བཤད་ཀྱི་འདུག་འདི་ད་རེས་འདི་འདྲས་ཀྱི་ཞི་ཅིན་ཕིང་གི་བརྡ་ལན་འདི་ནས་རྒྱ་ནག་མི་མང་ལ་བརྡ་ག་རེ་བཏང་གི་ཡོད་རེད། བོད་ནང་གི་བོད་མི་ཚོ་ལ་བརྡ་ག་རེ་བཏང་གི་ཡོད་རེད། ཆབ་སྲིད་ཀྱི་རྒྱབ་ལྗོངས་ཀྱི་ཐོག་ནས་ཐུང་ཐུང་ཞིག་གསུངས་གནང་། ལགས་སེ། དེ་ཞི་ཅིན་ཕིང་གིས་ད་བོད་ཀྱི་ལས་དོན་ཚོགས་འདུ་ཐེངས་དྲུག་པའི་སྐབས་སུ་ངེས་པར་དུ་དྲུག་ལབ་ཡ་དང་། ཚོགས་འདུ་ཐེངས་བདུན་པའི་སྐབས་སུ་ངེས་པར་དུ་དགོས་པ་11ལབ་ཡོད་རེད། དེ་ནང་ནས་གལ་ཆེ་ཤོས་དེ་ཀྲུང་ཧྭ་མི་རིགས་སྤྱི་ཡོངས་ཀྱི་འདུ་ཤེས་ལབ་ཡ་ཅིག་ལབ་ཡོད་རེད། དེ་ནོ་དེ་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་བ་ལབ་ཡ། ད་ཁོ་རང་ཚོས་ཀྱི་ད་བོད་ནང་སྲིད་བྱུས་ག་རེ་བཟུང་བ་ཡིན་ནའི་ད་མི་རིགས་མཐུན་སྒྲིལ་དང་ཅིག་ཁ་བྲལ་ངོ་རྒོལ་ལབ་ཡ་ཟེར་གྱི་འདུག་ཨ། དེ་ད་ཏིག་ཏིག་དེ་བོད་མི་དེ་ཚོ་རྒྱ་མི་བཟོ་ཡ། ད་བོད་མི་གི་འདུ་ཤེས་མེད་པ་བཟོ་ཡ་མཐོང་གི་འདུག་ལྷག་པར་དུ་ད་ལྟ་2015བར་དུ་བོད་ནང་ལ་ཏང་ཡོན་དེ་འདྲའི་ཅིག་ཁྲི་35ཙམ་ཅིག་འདུག་ད་ལྟའི་བར་ལ་ཁྲི་41ཙམ་སླེབས་ཤག་ལ། ད་དེ་བོད་པའི་གི་མི་འབོར་ལས་ལྡབ་10ཙམ་མང་བ་ཡོད་པ་དང་། རྒྱ་ནག་གི་ཞིང་ཆེན་གཞན་དག་ལས་ལྡབ་བཞི་ཙམ་གྱི་མང་བ་དེ་འདྲ་ཆགས་བསྡད་འདུག་ལྷག་པར་དུ་ཁོ་རང་ཚོས་ཀྱི་ད་ཆོས་དད་རང་དབང་དང་ཆོས་མི་བྱེད་པའི་རང་དབང་ཡོད་ཁྱེར་ནས་དངོས་གནས་དེ་ད་ཆོས་མ་བྱེད་པའི་དེ་ཡར་འབུར་འདོན་བྱས་རྗེས་ད་ལས་གནས་ལ་ཡོད་པའི་གི་ལས་མི་ཡིན་ནའི་རེད། ད་གུང་ཁྲན་ཏང་ཡོན་འབྲེལ་ཡོད་དེ་ཚོ་ད་ཆོས་བྱེད་མི་ཆོག་པ་དེ་ད་དེ་ཁོ་རང་ཚོའི་སྲིད་བྱུས་དེ་ཏང་དེ་གུང་ཁྲན་ཏང་ཡོན་ཡིན་པའི་གི་ལས་མི་དང་ད་ཏང་ཡོན་མེད་པའི་གི་ལས་བྱེད། ལྷག་པར་དུ་ལས་བྱེད་དཀྱུས་མ་དང་མི་མང་དཀྱིལ་ལ་མར་ཁྱེར་ཕྱིན་རྗེས་གལ་ཏེ་ཆོས་བྱེད་མཁན་གྱི་ད་མི་འབོར་དེ་ཉུང་བཏང་རྗེས་མཐའ་མ་ལ་ད་ཆོས་ཀྱི་འདུ་ཤེས་མེད་པ་བཟོ་ཡ་དེ། ལྷག་པར་དུ་ད་ལོའི་གི་ལོ་ལ་ཁོ་རང་ཚོས་ཀྱི་ད་ཀྲུང་གོ་ད་རྒྱ་ནག་གུང་ཁྲན་ཏང་བརྙེས་པའི་ལོ་8ཀྱི་ད་བྱེད་སྒོ་དེ་སྔོན་ལ་བོད་རང་སྐྱོང་ལྗོངས་ཁོ་རའི་ནང་ལ་དེ་ཏང་གི་སློབ་གསོ་དེ་འདྲ་ཏང་གི་ལོ་རྒྱུས་སློབ་གསོ་དེ་འདྲ་ཐེངས་ཁྲི་གཉིས་ཙམ་སྤེལ་ཤག་ད་དེ་ནང་ལ་ལས་བྱེད་དཀྱུས་ད་ག་ལབ་རེད། ཞིང་འབྲོག་ཁང་གི་མི་དཀྱུས་མ། གྲྭ་རྒྱུན་དང་། ཐ་ན་ལོ་3 དང་6ཡིན་པའི་གི་ཕྲུ་གུ་དེ་འདྲས་འདུག་དེ་ཁོ་རང་ཚོ་གི་དུང་ཤིང་ཤང་དང་ད་སློབ་གྲྭ་ཁག་ལ་ད་བུ་བཅོལ་ཁང་གང་ཡིན་ནའི་ཏང་གི་ད་དེ་ངོ་བོ་དེ་ཤུགས་ཆེན་པོ་འདུག་ཡ། ལྷག་པར་དུ་ད་ཁོ་རང་ཚོ་གི་དེ་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་བསྒྱུར་བ་ལབ་ནའི་རེད། ད་ཀྲུང་ཧྭ་མི་རིགས་སྤྱི་དམངས་ཀྱི་འདུ་ཤེས་ལབ་ནའི་ད་དེ་ཏིག་ཏིག་དེ་གུང་ཁྲན་ཏང་གི་ཁར་ཉན་དགོས། གུང་ཁྲན་ཏང་ལ་བརྩི་བཀུར་བྱེད་དགོས། དེ་མིན་ན་ཁོ་རང་ཚོས་ད་ནག་ཉེས་ཕོག་ཡ་དང་མེད་པ་བཟོ་ཡ་ཏིག་ཏིག་དེ་ད་ཚང་མ་ཏང་ཡོན་བཟོས་རྗེས་ཅིག་ཏང་ཡོན་ཕོན་ཆེན་པོ་བཟོས་ཏེ་ཆོས་དད་བྱེད་མཁན་དེ་ཉུང་བཏང་རྗེས་མཐའ་མ་ལ་ད་ཆོས་ཀྱི་ངོ་བོ་དེ་མེད་པ་བཟོས་པ་དང་། ད་ལྷག་པར་དུ་གོང་ས་མཆོག་གིས་ད་ཁོ་རང་ཚོ་དེ་ནང་ལ་ཆོས་ཀྱི་བག་ཆགས་ངན་པ་ལབ་ཡག་འགྲོ་དེ་གོང་ས་མཆོག་འདི་བྱས་ད་ད་ལྟའི་ལས་དོན་ཁག་ལས་བོད་ནང་ལ་ད་གོང་ས་མཆོག་ལ་ཏཱ་ལའི་གི་ངོ་བོ་གསུམ་དང་ཞྭ་མོ་ལྔ་ཙམ་འདྲ་གི་ལས་འགུལ་སྤེལ་བྱས་ག་རེ་བྱུང་བ་ནས་ཚང་མ་བོད་པའི་གི་རྣམ་འགྱུར་མ་དགའ་བ་དང་ཚང་མ་གོང་ས་མཆོག་སྒང་ལ་ཕར་གཡུག་བྱས་རྒྱ་ནག་ད་གོང་ས་མཆོག་གི་ག་འདྲས་ཀྱི་ཞི་བའི་གི་རྣམ་འགྱུར་དང་ག་ཚོད་ཀྱི་ཡག་པོ་དེ་ནས་རྒྱ་ནག་གཞུང་ཁོ་རང་གི་ལྟ་བ་དེ་ད་89ཡིན་ནའི་རེད། 95ཅིག་གི་སྲིད་བྱུས་ལྟ་བ་དེ་ངན་པ་བཟོ་ཡ་མཐའ་མ་ལ་ད་བོད་བརྒྱུད་ནང་བསྟན་རྦད་དེ་མེད་པ་བཟོས་རྗེས་ད་ཚང་མ་གུང་ཁྲན་ཏང་གི་འདུ་ཤེས་བཟོ་ཡ་དེ་འདྲས་ཅིག་མཐོང་གི་འདུག་ལ། ལགས་སོ། ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། དེ་རིང་ཨ་མི་རི་ཀའི་ནིའུ་ཡོག་ནས་ཀུན་དགའ་བཀྲ་ཤིས་ལགས་དང་ཨ་ནི་རྡ་རམ་ས་ལ་ནས་ཕན་ཐོགས་ལགས་རྣམ་པ་གཉིས་ཀྱིས་ཞི་ཅིན་ཕིང་རེད། ཞི་ཅིན་ཕིང་གིས་འགོ་ཁྲིད་པའི་དམར་ཤོག་གིས་ཨ་ནི་བོད་ནང་ལོགས་ལ་ཡ་སྲིད་བྱུས་འཛིན་བྱེད་པའི་ཐོག་ལ་ཡ་བཀའ་མོལ་ལྷུག་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན།